འཇིགས་མེད་དྲ་ལམ་དབྱིན་གྱི་ཡུ་ཊུབ་ཀྱི་དྲ་ཚིགས་ནས་དབྱིན་ཡིག་སློབ་སྦྱོང་གནང་བཞིན་པའི་གི་སློབ་ཕྲུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་འདི་ནས་བརྡ་སྤྲོད་ཀྱི་ཆ་ལག་སློབ་ཚན། བརྡ་སྤྲོད་འདི་ཡང་བརྡ་སྤྲོད་དང་འདི་ང་ཚོ་ཇི་བཞིན་གྱི་ད་དུས་གསུམ་གྱི་རྣམ་གཞག་ཡོད། དུས་གསུམ་གྱི་བརྗོད་པ་12ནང་གི་ད་འདི་དུས་གསུམ་བྱས། འདི་རེ་རེ་ལ་བརྗོད་པ་བཞི་རེ་བཞི་རེ་བྱས་པའི་གི་ང་ཚོ་བརྗོད་པ་12ཡོད། དེའི་ནང་གི་ད་ལྟ་ཇི་བཞིན་གྱི་བརྗོད་པ་དེ་སྐོར་ལ་ཡིན། ཇི་བཞིན་དེ་ང་ཚོ་ག་རེ། ཟ་བཞིན་པ། འགྲོ་བཞིན་པ། གཏོང་བཞིན་པ་ལབ་ཀྱི་ད་འདི་ང་ཚོ་བརྗོད་པ་དུས་གསུམ་ཆ་ལ་རེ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 ་ཡོད་པ་འདི་རེད། ད་འདི་ང་ཚོ་ག་རེ་རེད། ING རྒྱག་ཡ་དེ་རེད། རེད་བ། དཔེར་ན་ངས་འདི་ནས་དང་པོ་དཔེ་མཚོན་ཅིག་ཞུ་གི་ཡིན་ད། རེད་བ། དཔེ་མཚོན་ཅིག་ཞུ་བ་ཡིན་ན། I am, I am teaching. ང་ཡི་གེ་སློབ་བཞིན་ཡོད། སློབ་བཞིན་ཡོད་ཟེར་ཡ་དེ་གཅིག་བྱས། དེ་ག་ནང་བཞིན་གྱི་འདི་ད་ལྟ་བ་རེད་ད། ད་ལྟ་བ་ཇི་བཞིན་གྱི་ད་ལྟ་བ། And I was teaching. I was teaching. མགོ་འཐོམ་མ་ཡོང་བ། ཇི་བཞིན་ལབ་དུས་བྱེད་བཞིན་པ་རེད། was དེ་འདས་པ་རེད། འདས་པ་ལ་བྱེད་བཞིན་ལབ་ན་ག་ལ་གོ་ལབ་དུས་འདི་འདྲ་མགོ་འཁྲུག་འགྲོ་ཡ་ཉེན་ཁ་ཚ་བོ་ཡོད་རེད། ཡིན་ན་འདི་ང་ཚོ་ག་རེ། དུས་འདས་པ་ལ་ང་ཚོ་བྱ་བ་ཅིག་བྱེད་བཞིན་པའི་གི་རྣམ་པ་སྟོན་བྱེད་ཅིག་ཡོད། ཁ་སང་འདིའི་དུས་ཚོད་ལ་ང་སློབ་ཁྲིད་བྱེད་བཞིན་པ་རེད་ལབ་དུས་དུས་འདས་པའི་གི་སྐོར་ལ་བཤད་ཀྱི་འདུག་ཨ། འདི་རེད། དེ་ད་ལྟ་ང་སློབ་ཁྲིད་བྱེད་བཞིན་ཡོད། ཁ་སང་འདིའི་དུས་ཚོད་ལ་ང་སློབ་ཁྲིད་བྱེད་བཞིན་པ་རེད། ཡང་སང་ཉིན། I will be teaching. ད་འདི་ཚིག་གྲུབ་དེ་ད་ལྟ་ཆ་ཚང་ཡོད་མ་རེད་ར། འདི་རྒྱབ་ལ་དུས་རྒྱག་དགོས་ཀྱི་ཡོད་རེད་ད། ད་I am teaching ལབ་ན་ད་ལྟ་བ། ང་སློབ་ཁྲིད་བྱེད་བཞིན་ཡོད་ཟེར་གྱི་ད་ལྟ་སློབ་ཁྲིད་བྱེད་བཞིན་པའི་སྐབས་རེད་དོ། ད་ལྟ་བ་བྱས། I am རྒྱག་དོ། ད་ལྟ་བ་ལ་ཨ་ནི་ING གི་བྱ་ཚིག་མཉམ་དུ་ING བྱས། AM རྒྱག་ཡ་རེད་བ། ཨ་ནི་is am are དེ་ཚོ་རྒྱབ་སྟངས་དེ་ཚོ་ཤེས་ཀྱི་ཡོད། ཤེས་ཀྱི་མེད་པ་ཡིན་ན་འདི་ཐོག་ནས་ད་ལྟ་འདི་གི་སྐོར་ལ་ཡོད་རེད། དེ་ནི་I was teaching. was དེ་am གི་འདས་ཚིག་ཡིན་པ། ཉུང་ཚིག་ག་རེ་ཡོད་ཚང་མ་ལ་ཕྲད་was བརྒྱབ། ཨ་ནི་མ་འོངས་འདས་པ་ཆགས་འགྲོ་ཡོད་བ། ཨ་ནི་teaching. I was teaching ལབ་པ་ཡིན་ན་འདས་པའི་གི་དུས་ཀྱི་ལ། ན་ནིང་འདིའི་དུས་ཚོད་ལ་ང་སློབ་ཁྲིད་བྱེད་བཞིན་པ་སྐབས་རེད། ཡང་མིན་ན་ཁ་སང་འདིའི་དུས་ཚོད་ལ་ང་སློབ་ཁྲིད་བྱེད་བཞིན་པའི་སྐབས་རེད་ཟེར་ཡ་དང་། ཡང་I will be teaching ཟེར་ཡ་དེ་will be ལབ་ཡ་དེ། will be, will འདི་མ་འོངས་པའི་གི་ཕྲད་རེད། འདི་ང་ཚོ་ག་རེ་མ་འོངས་པ་རྐྱང་པ། I will teach ངས་སློབ་ཁྲིད་བྱེད་ཀྱི་ཡིན་ཟེར་དུས་མ་འོངས་པ་རྐྱང་པ་ལ་རེད། ད་will མཉམ་དུ་be བརྒྱབ་ན་teaching ར། will be བརྒྱབ་དུས་བྱ་ཚིག་དེ་ལ། ING ཅན་གྱི་མ་འོངས་པའི་གི་བྱ་ཚིག་ལ་will be རྒྱག་དགོས་ཡོད། I will be teaching ལབ་ན་ད་འདི་རྒྱབ་ལོགས་ལ་དུས་སྦྱར་བཞག་ཡོད་པ་ན། སང་ཉིན་འདིའི་དུས་ཚོད་ལ་ང་སློབ་ཁྲིད་བྱེད་བཞིན་པའི་སྒང་རེད་ཟེར་གྱི་འདི་འདྲ་འགྲོ་གི་རེད། ད་དེ་རིང་ང་ཚོས་འདི་ནས་ཕར་སྦྱང་ཡ་དེ་ག་རེ་རེད་ཟེར་བ་ཡིན་ན། འདི་ཚོའི་གི་སྐོར་མ་རེད། am, was, will be འདི་ཕྲད་ཀྱི་རྣམ་གཞག་དེ་མ་རེད། འདི་ཚོ་ང་ཚོ་སྦྱངས་ཚར་བ་རེད་བ། ཨ་ནི་འདི་ཚོ་ག་རེ་ཟེར། ཚིག་གྲུབ་ཀྱི་སྐོར་ཡང་མ་རེད། འདི་ཡང་ང་ཚོ་སྦྱངས་ཚར་བ་རེད། ད་དེ་རིང་ང་ཚོ་འདི་ནས་ཕར་སྦྱང་ཡ་དེ་ག་རེ་རེད་ཟེར་བ་ཡིན་ན། teach ཟེར་ཡ་དེ་བསླབ་པ་རེད། སློབ་ཁྲིད་བྱས་པ། ཡི་གེ་བསླབ་པ་རེད། ད་རྒྱ་གར་དེ་ལ་ཨ་ནི་སློབ་ཁྲིད་བྱས་པ། ཁ་ལག་ཟ་བ། ཆུ་འཐུང་བ་ལབ་ར། དེ་ལ་འཐུང་བཞིན་པ་ལབ་དུས་ང་ཚོ་དབྱིན་ཇི་གི་ཐོག་ལ་ག་རེ་ཟེར། བྱ་ཚིག་གི་རྒྱ་གར་ལ་ING བརྒྱབ་པ་ཡིན་ན་ཨ་ནི་བྱེད་བཞིན་པ། བྱེད་མུས་ཟེར་ཡ་གི་རྣམ་པ་དེ་ཆགས་ཀྱི་ཡོད་རེད། ད་ING རྒྱག་ཡ་དེ་ཡང་དེ་འདྲ་ལས་སླ་པོ་ཞིག་མ་རེད། ང་ཚོ་བོད་ཡིག་ནང་གི་ཟ་བཞིན་པ། འགྲོ་བཞིན་པ། འཐུང་བཞིན་པ། སྟབས་བདེ་མོ་ཞེ་དྲག་ཞིག་འདུག་ཨ། བྱེད་མུས། འགྲོ་མུས། འཐུང་མུས། སྟབས་བདེ་མོ་ཞེ་དྲག་ཞིག་དབྱིན་ཇི་ལ་དེ་འདྲའི་སྟབས་བདེ་མོ་ཞིག་ཡང་མ་རེད། ད་འདི་ལ་ཁྲིམས་ཁ་ཤས་ཤིག་ཡོད་རེད། ག་རེ་ཟེར་ན། བྱ་ཚིག་གི་མཐའ་ཁ་ལ་ING སྦྱར་དུས་ཁྱེད་རང་གིས་དོ་སྣང་བྱུང་ཡོད་ཀྱི་རེད། མཚམས་མཚམས་ཚིག་མཐའ་མའི་གི་ཚིག་དེ་ཡི་གེ་དེ་བསྐྱར་ཟློས་བྱས་ནས་འབྲི་ཡ་དང་། མཚམས་མཚམས་ཡི་གེ་ཁ་ཤས་བསུབ་དགོས་ཡ་དང་། དེ་ནས་མགོ་འཁྲུལ་ཡ་གི་དེ་འདྲའི་སྡེ་ཚན་མང་པོ་ཞིག་སླེབས་ཡོང་གི་ཡོད་རེད། ད་དེ་རིང་ང་ཚོས་འདི་ནས་སྦྱང་ཡ་དེ་ད་ག་རང་རེད། ING སྦྱར་ཡ་དེ། ད་དབྱིན་ཇི་གི་ནང་ལ་དབྱིན་ཇི་གི་ཚིག་གི་ནང་ལ་ING ཡོད་རྒྱུ་མང་པོ་ཞིག་ཡོད་རེད། དེ་ག་རེ་རེད་ཟེར་བ་ན་བྱ་ཚིག་གི་མཐའ་ཁ་ལ་མ་གཏོགས་རྒྱག་ཡ་ཡོད་མ་རེད། བྱ་ཚིག་གི་མཐའ་ཁ་ལ་ING བརྒྱབ་དུས་ག་རེ་ཆགས་ཀྱི་ཡོད། བྱ་ཚིག་དེ་གི་ཚིག་དག་ཆ་དེ་ད་ལྟ་བ་རེད་ཀྱི་དག་ཆ་ཟེར་ན་མི་འདུག་རྨང་གཞི་གི་དག་ཆ་ད་ག་རང་བྲིས། འདིའི་གི་མཐའ་ཁ་མཇུག་པ་དེ་ལ་ING ཅིག་བརྒྱབ་བཞག་པ་ཡིན་ན་ག་རེ་རེད། ང་ཚོས་བྱེད་བཞིན་པ། འགྲོ་བཞིན་པ་ཟེར་ནས་བྱ་བ་གང་ཞིག་བྱེད་བཞིན་པའི་གི་རྣམ་པ་ཆགས་ཀྱི་ཡོད། ད་དེ་རིང་ང་ཚོ་འདི་ནས་ ཁྲིམས་ཁ་ཤས་ཅིག་སྦྱང་གི་ཡིན། འདི་ING་རྒྱག་སྟངས་ཀྱི་སྐོར་ལ། ད་གོམ་པ་དང་པོ་ཁྲིམས་དང་པོ་དེ་ང་ཚོ་ག་རེ་ཡིན། ING་ག་བ་ལ་སྦྱར་དགོས་རེད་ཟེར་དུས་མིང་ཚིག་གི་མཐའ་ལ་སྦྱར་ཡ་མ་རེད། བྱ་ཚིག་གི་མཐའ་ལ་སྦྱར་ཡ་རེད། འདི་གོམ་པ་དང་པོ་དེ་ཧ་གོ་བ་བྱེད་རོགས། ད་གོམ་པ་གཉིས་པ་དེ་ང་ཚོ་ག་རེ་རེད་ཟེར་བ་ཡིན་ན། འདི་རེད། ག་དུས་ག་དུས་རྒྱག་དགོས་རེད། ད་ཨ་ནི་རྒྱབ་སྟངས་དེ་ག་རེ་རེད་ཟེར་ན་བྱ་ཚིག་གི་མཐའ་ཁ་ལ་བྱ་ཚིག་ག་འདྲ་རུ་ཅིག་ལ་ཐོབ་ཀྱི་རེད་ལབ་དུས་ཧ་གོ་ཡ། བྱེད་བཞིན་གྱི་བྱ་ཚིག་བྱེད་བཞིན་གྱི་བྱ་ཚིག་ལབ་དུས་ད་ལྟ་བ་རང་ཡིན་པའི་ངེས་པ་མེད། མ་འོངས་པ་ཡིན་པའི་ངེས་པ་མེད། འདས་པ་ཡིན་པའི་ངེས་པ་མེད། དུས་གསུམ་ཆ་ལ་བྱེད་བཞིན་གྱི་བྱ་ཚིག་ཡོད་ཅེས་དཔེ་མཚོན་གོང་དུ་ཞུས་ཚར་ཡིན་པ། ད་དེ་རིང་ང་ཚོ་འདི་ནས་འདི་ཚོ་གི་རྣམ་གཞག་དེ་མ་རེད་ད། ད་མགོ་འཁྲུག་མ་འགྲོ་ཨ། དེ་རིང་ང་ཚོ་ག་རེ་སྦྱང་ཡ་རེད། ING་རྒྱག་སྟངས་ཀྱི་སྐོར་ལ་རེད། ད་ང་ཚོ་གོམ་པ་དང་པོ་ཁྲིམས་དང་པོ་དེ། ང་ཚོ་གི་འདི་ཡོད་ཚིག་དབྱངས། ཚིགས་བཅད་གཅིག་ཅན་གྱི་ཚིག་གཅིག་གི་ནང་ལ། མཇུག་གུ་དེ་ལ་དབྱངས་E་ཅིག་ཡོད་པ་ཡིན་ན་E་དེ་བེད་སྤྱོད་མེད་དུས། བེད་སྤྱོད་མེད་པའི་E་ཅིག་ཡོད། ཨོ་དེ་འདྲ་འདྲ་བོ་གི་ཚིག་དེ་ཚོ་ལ་ING་སྦྱར་ཡིན་ན། ཨ་ནི་E་དེ་གསུམ་ནས་སྦྱར་དགོས་ཀྱི་རེད། དཔེར་ན། ད་ངས་འདི་ནི་པ། ཁྲིམས་དེ་འགྲིག་གི་མེད་ད། སོ་སོ་ཁྱེད་རང་ཚོ་སྦྱང་གི་ཡོད་པ་ཡིན་ན་དེབ་ནས་མར་ཁྲིམས་དེ་འགྲིག་གི་འགྲིག་གི་བྱེད་ཨ། དཔེར་ན། Make། འདིའི་ཚིག་དེ་ལ་ལྟ་ད། Make་ཟེར་ན་བཟོ་བ་རེད་བ། ཅ་ལག་འདྲ་ཞིག་ག་རེ་ཡིན་ན་ག་རེ་ཡིན་ན་བཟོ་བ་རེད། བཟོ་བའི་གི་དོན་ལ་make་ལབ་ཡོད་རེད་ད། བཟོ་བཞིན་པ་ལབ་དུས་ག་རེ་བྱས་ནས་སྦྱར་གི་རེད་ལབ་དུས། འདི་ལ། MAKIN། Oh, that's there. དེ་འདྲས་མ་རེད། དེ་འདྲས་ཅིག་སྦྱར་ན། Making་ཟེར་ན་ཚིག་དེ་ཁོ་རང་རང་སྦྱར་བྲིས། འདིའི་རྗེས་ལ་ING་སྦྱར་ཡ་དེ་འདྲས་ཅིག་བསམ་བློ་ཞིག་འཁོར་གི་རེད་བ། དེ་འདྲས་མ་རེད། འདི་INE་དེ་ཕར་བསུབ་དགོས་ཀྱི་ཡོད་རེད། ད་འདི་བསུབ་སྟངས་ཀྱི་ཁྲིམས་དེ་ད། Make་ཟེར་དུས་འདི་ལ་ང་ཚོ་དབྱངས་རིང་བ་རེད་བ། A་དབྱངས་རིང་བ་རེད་བ། རྒྱབ་ལོགས་E་དེ་བེད་སྤྱོད་མེད་པ་བྱས་ནས་བཞག་ཡ་རེད། རྒྱབ་ལོགས་ཀྱི་E་དེ་ལ་བེད་སྤྱོད་ཡོད་མ་རེད། གལ་སྲིད་རྒྱབ་ལོགས་ཀྱི་དབྱངས་E་དེ་བེད་སྤྱོད་བཏང་བ་ཡིན་ན་ག་རེ་རེད། ཚིག་གཅིག་གི་ནང་ལ་དབྱངས་གཉིས་བེད་སྤྱོད་བཏང་བ་ཡིན་ན་ཚིགས་བཅད་གཉིས་ཅན་ཆགས་ཀྱི་རེད། དཔེར་ན། མེ་ཁི་འདྲ་ཅིག་མེ་ཁི་ལབ་དུས་ཚིགས་བཅད་གཉིས་ཅན་རེད་བ། དབྱངས་དེ། དབྱངས་གཉིས་བེད་སྤྱོད་བཏང་བ་ཡིན་ན་ཚིགས་བཅད་གཉིས་ཅན་ཆགས་ཀྱི་རེད། ད་འདི་ལ་ང་ཚོས་དབྱངས་ཕྱི་མ་དེ་བེད་སྤྱོད་མེད་ལབ་དུས་དབྱངས་དང་པོ་དེ་A་དེ་དབྱངས་རིང་བ་ཀློག་བྱས། མེ། དེ་ནི་རྗེས་འཇུག་ཁ་ཡི་ཙམ་རེད་དོ། Make་ཟེར་ནས་E་དེ་བེད་སྤྱོད་མི་འདུག་བ། དེ་འདྲའི་གི་ཚིག་གི་རིགས་དེ་ཚོ་ལ་ག་འདྲ་ཅིག་བེད་སྤྱོད་བཏང་དགོས་རེད་ཟེར་བ་ཡིན་ན། ཨ་ནི་འདི་རེད། རྒྱབ་ལོགས་ཀྱི་E་དེ་བསུབས་ནས་ING་making་ཟེར། ད་make་ཟེར་དུས་བཟོ་བ། དེ་ནི་making་ཟེར་འདི་འདྲའི་ཅིག་འདི་E་དེ་བསུབས། E་དེ་བསུབས་སོང་ཨ། E་དེ་ད་E་མཐོང་གི་མི་འདུག་ཨ། འདི་ཅིག་ཚིག་ཁོ་རང་འདི་ཡིན་པ། བཟོ་བ། བཟོ་བཞིན་པ། E་དེ་བསུབས། ཁ་ཐུག་ING་སྦྱར་ཡ་རེད། Making་ར། I'm making a video. ངས་གློག་བརྙན་ཞིག་བཟོ་བཞིན་ཡོད། I'm making a video. ད་ལྟ་བ། ད་ལྟ་བ་འདི་བྱས། བྱེད་བཞིན་གྱི་ད་ལྟ་བ་བྱས། ད་འདི་ནི་རོ་ཚིག་མང་པོ་ཞེ་དྲག་ཞིག་ཡོད་རེད། ཚིག་ཁ་ཤས་ཤིག་ངས་འབྲི་གི་ཡིན། ད་དཔེ་མཚོན་ཁ་ཤས་ཤིག་དཔེར་ན་close་འདྲ་ཅིག་ལབ་པ་ཡིན་ན། Close. Oh, close. Close་ལབ་དུས་དེ་ནི་སྒོ་རྒྱག་པ་རེད་བ། གལ་སྲིད་སྒོ་རྒྱག་བཞིན་པ་ལ་ཨ་ནི་closing་ལབ་དགོས་རེད་བ། Closing་དེ་འདི་E་དེ་བསུབས། མ་བྲིས་པ་བྱས། ཁ་ཐུག་S་གི་རྗེས་ལ་ING་བརྒྱབ། Closing. སྒོ་རྒྱག་བཞིན་པ། Closing. I'm closing the door. ང་སྒོ་རྒྱག་བཞིན་ཡོད། ར། Tomorrow at this time I will be closing the shop. སང་ཉིན་འདིའི་དུས་ཚོད་ལ་ང་ཚོང་ཁང་སྒོ་རྒྱག་བཞིན་པའི་སྒང་ཡིན་གྱི་རེད། ང་ཚོ་བོད་སྐད་ནང་ལ་ཡིན་ན་མང་ཆེ་འདི་མ་འོངས་པའི་གི་བྱེད་བཞིན་གྱི་ཚིག་གྲུབ་དེ་ཐེ་ཚོམ་གྱི་ནང་ལ་འགྲོ་འགྲོ་གི་འདུག་སང་ཉིན་འདིའི་དུས་ཚོད་ལ་ང་གནམ་གྲུ་ནང་ལ་འགྲོ་བཞིན་པ་ཡིན་གྱི་རེད། སང་ཉིན་འདིའི་དུས་ཚོད་ལ་ང་སློབ་ཁྲིད་བྱེད་བཞིན་པ་ཡིན་གྱི་རེད་ཟེར་ནས། ཡིན་གྱི་རེད་ཡིན་གྱི་རེད་མང་པོ་ཐེ་ཚོམ་གྱི་སྒང་ལ་མང་པོ་ཞིག་བྲིས་འདུག་ཡ་དབྱིན་ཇི་ནང་ལ་དེ་ཚོ་ཐེ་ཚོམ་རང་མ་རེད། འདི་འདྲ་རུ་ཞིག་བྱས། ཚིག་འདིའི་རྗེས་ལ་དེ་ནི་དེ་ག་ནང་བཞིན་གྱི་དཔེར་ན་ཚིག་ད་དུང་ཚིག་དཔེ་མཚོན་ཅིག་ཞུ་བ་ཡིན་ན། Take. ཊི་ཨེ། འདི་ཨེ་དབྱངས་རིང་བ་ཡིན་དུས་ཁོ་རང་གི་མིང་ཡིན། འདི་ཚིག་འདི་གི་ག་ཚིག་ཟེར་ཡི་གེ་འདི་གི་སྒྲ་གདངས་ག་རེ་ཡོད་ད་ག་རང་ཨེ་དེ་ནི་རྗེས་འཇུག་ཁ། Take. འདི་གཉིས་ཚིག་གཅིག་པ་གཅིག་རྐྱང་རེད་ད། དང་པོ་མིང་གཞི་ཡི་གེ་མ་ཊི། དེ་ནི་ཨེ། དེ་ནི་རྗེས་འཇུག་ཁ་གཅིག་པ་རེད་དོ། ད་take་ཟེར་ན་ལེན་པ་རེད། དེ་ནི་ལེན་བཞིན་པ་ལ་taking། ཨོ་ཡ། འདི་འདྲ་ཞིག་སྟེ། ད་འདི་འདྲ་བྱེད་དོ། ད་ད་དུང་དཔེ་མཚོན་ཅིག་ཞུ་བ་ཡིན་ན་རེད། ཚིག་སྐད་གྲགས་ཙམ་པོ་དཔེར་ན། Love། Love་ཟེར་ན་ང་ཚོ་ག་རེ། དགའ་བ། བརྩེ་བ་བྱེད་པ། དེ་འདྲ་ལབ་ཀྱི་ར། གལ་སྲིད་དགའ་བཞིན་པ་བརྩེ་བ་བྱེད་བཞིན་པ་ལ་loving། Loving ར། འདི་ཨི་དེ་ཕར་བསུབ། Loving། ཨོ་ཡ། ད་འདི་ཚང་མ་དེ། འདི་ཚང་མ་ལ་དབྱངས་གཉིས་འདུག་ཨ། དེ་གཅིག་གཉིས། གཅིག་གཉིས། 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 འདིའི་ཚིག་ཚང་མ་ནང་ལ་ཐུན་མོང་ཅིག་ག་རེ་ཡོད་རེད་ཟེར་བ་ན། ཚིག་གི་མཇུག་གི་དབྱངས་ཡིག་ཨི་དེ་བེད་སྤྱོད་ཡོད་མ་རེད། ཨོ་དེ་འདྲའི་གི་ཚིག་རིགས་དེ་ཚོ་ལ་ཨ་ནི་ing་སྦྱར་བ་ཡིན་ན་རྒྱབ་ལོགས་ཀྱི་ཨི་དེ་བསུབ། ཨ་ནི་ing་སྦྱར་དགོས་རེད་ཟེར་ཡ་དེ་རེད། ད་དེ་འདྲའི་འགྲོ་ཚིག་མང་པོ་ཞིག་ཁྱེད་རང་ཚོ་འཚོལ་ཤོག་ཨ། འདི་འདྲའི་འགྲོ་ཅིག་ཡང་མིན་ན་ངས་མཇུག་གུ་མཇུག་གུ་དེ་ལ་ངས་ནང་ལས་ཤིག་སྤྲད་ཡ། ད་འདི་དེ་ལ་བཞག་བཞག་གིན་ད། གཅིག་དེ་དཔེ་མཚོན་གཅིག་དེ་དེ་རང་ལ་བཞག་བཞག་ད་འོ་ན་ཡང་ཚིག་ཐམས་ཅད་འདི་འདྲ་རང་རེད་ཟེར་བ་ན་ཡང་ཚང་མ་ལ་ངེས་པ་ཡོད་མ་རེད། ད་འདི་ནས་མར་སླེབས་ཡོང་དགོས་རེད་ད་རེད་བ། ཚིག་ཐམས་ཅད་འདི་འདྲ་ཁྲིམས་འཁེལ་གྱི་རེད་ཟེར་ན་འདི་ཚོ་ཚང་མ་འཁེལ་གྱི་མ་རེད། ད་ཁྲིམས་གསུམ་པ་དེ། ད་ཁྲིམས་དང་པོ་དེ་ང་ཚོ་འགྲོ་ཚར་ཡིན་པ། ག་དུས་བེད་སྤྱོད་གཏང་དགོས་རེད་ལབ་དུས་བྱ་ཚིག་ལ་བེད་སྤྱོད་གཏང་དགོས་རེད། བྱ་ཚིག་རྟག་པ་རང་ཞིག་བེད་སྤྱོད་གཏང་ཡ་རེད་ཟེར་ན་མ་རེད། བྱེད་བཞིན་གྱི་བྱ་ཚིག་ལ་རེད། དགོངས་པ་གཉིས་པ། ཁྲིམས་གཉིས་པ་དེ་ཨ་ནི་ཚིག་གི་འཇུག་སྒོ་དེ་ལ་དབྱངས་ཡིག་ཨི་ཡོད་པ་བྱས། ཨི་བེད་སྤྱོད་ཡོད་པའི་གི་གཅིག་དང་མེད་པའི་རིགས་གཉིས་ཡོད་རེད། མེད་པའི་རིགས་ཐམས་ཅད་ལ་ཨ་ནི་ཨི་དེ་བསུབ་ནས་ing་སྦྱར་ཡ་རེད་ལབ་ཀྱི་འདི་རེད། ད་ང་ཚོ་གསུམ་པ་དེ་ག་རེ་ཟེར་ན། ད་ཚིགས་བཅད་གཅིག་ཅན་གྱི་ཚིག་ཡིན་པ་ལ། འདི་ད་འདི་དགོངས་པ་གཉིས་པ་དེ་བྱེད་རོགས། གསུམ་པ་དེ་ཚིགས་བཅད་གཅིག་ཅན་གྱི་ཚིག་ཡིན་པ་ལ། འཇུག་སྒོ་དེ་ལ་ད་འདི་འདྲའི་མང་ཆེ་CVC་གི་ཚིག་རེད། CVC་གི་ཚིག་ལབ་དུས་ཁྱོད་ཚོ་ཤེས་ཀྱི་ཡོད་རེད་ད། ད་ཤེས་ཀྱི་མེད་མ་ལ། CVC། CVC་གི་ཚིག་ལབ་དུས་གསལ་བྱེད་དབྱངས་གསལ་བྱེད་མང་ཆེ་དེ་འདྲ་གི་ཚིག་རེད། ད་གང་ལྟར་ད་ལྟ་འདིའི་ནང་ལ་CVC་ཚིག་རང་མ་རེད། ཡིན་ན་བརྒྱ་ཆ་གི་ཆ་ནས་དབང་དུ་བཏང་བ་ཡིན་ན་མང་ཆེ་CVC་ཚིག་རེད། དཔེར་ན། CUT། cut། རེད་བ། cut། འདི་ལ་དབྱངས་ཐུང་བ་རེད་ད། ཁ་ཨ་ཊ། cut། འོ་ཡ། ད་ཚིགས་བཅད་གཅིག་ཅན་གྱི་ཚིག་ཡིན་པ་བྱས། འཇུག་སྒོ་དེ་ལ་ཨ་ནི་ཚིག་གི་མཐའ་མཇུག་དེ་ལ་དབྱངས་གཅིག་དང་གསལ་བྱེད་གཅིག་ཡོད་པ་ཡིན་ན། ག་ལ་སོང་། དབྱངས་གཅིག་དང་གསལ་བྱེད་ཀྱི་ཡི་གེ་གཅིག་ཡོད་པ་ཡིན་ན་དེ་ལ་ing་བརྒྱབ་དུས་ཨ་ནི་མཐའ་མཇུག་གི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས་ནས་ing་འབྲི་དགོས་ཀྱི་ཡོད་རེད། འདི་འདྲ་འགྲོ་ཞིག་འབྲི་དགོས་རེད། ing། ཁ་ཊིང་ཟེར་དུས་རེད་བ། གཏུབ་བཞིན་པ་ལ་ཁཊ་ཟེར་དུས་གཏུབ་པ་རེད་བ། ཨ་ནི་ད་གལ་སྲིད་ཨེ་འདྲའི་འགྲོ་ཞིག་བྲིས་པ་ཡིན་ན། ཚིག་ཁོ་རང་དམར་རྗེན་དག་ཆ་ག་རེ་ཡིན་ན་ད་ག་རང་བྲིས། དེ་ལ་ing་བརྒྱབ་པ་ཡིན་ན་ནོར་བ་རེད་ད། ཚིགས་བཅད་གཅིག་ཅན་རེད་འདུག་བ། མཇུག་གུ་དེ་ལ་གསལ་བྱེད་ཅིག་དང་མ་རེད། དབྱངས་གཅིག་དང་གསལ་བྱེད་གཅིག་གིས་མཚམས་བཞག་གི་འདུག་བ། ཨོ་དེ་འདྲའི་གི་ཚིག་གི་རིགས་དེ་ཚོ་ལ་མཐའ་མཇུག་གི་མིང་གཞི་ཡི་གེ་དེ་མ་རེད། མིང་གཞི་ཡིན་པ་དང་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས་ནས་ཁ་ཊིང་ཟེར་ནས་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ཁཊ། ཁ་ཊིང་། ཁཊ་ཟེར་དུས་གཏུབ་པ་རེད་བ། གཙབ་པ་རེད། ཁ་ཊིང་ཟེར་རེད་བ། དེ་ག་ནང་བཞིན་གྱི་ཚིག་ད་དུང་དཔེ་མཚོན་གྱིས་ཞུ་བ་ཡིན་ན་དེ་ལ་ཧིཊ། ཧིཊ་ཟེར་ན་གཞུས་པ་རེད་བ། རྒྱག་པ། གཞུས་པ་རེད། དེ་ལ་ཧིཊ། ད་གལ་སྲིད་རྒྱག་བཞིན་པ་ལ་གཞུ་བཞིན་པ་ཡིན་ན་ཧི་ཊིང་། ཊི་དེ་བསྐྱར་ཟློས་བྱས། མཐའ་མཇུག་གི་ཊི་དེ་བསྐྱར་ཟློས་བྱས། ཧི་ཊིང་རེད་བ། ཧི་ཊིང་། ཧིཊ། ཧི་ཊིང་། འོ་ཡ། དེ་འདྲ་ད་ཨ་རི་གི་ཨ་མེ་རི་ཀའི་ཨིན་ཇི་གི་ཀློག་སྟངས་འདྲ་བོ་བྱས་ན་ཊི་གཉིས་མཉམ་དུ་ཡོད་པ་ན་འདི་ལ་ཊི་གི་སྒྲ་ཟ་གི་མ་རེད། ཌི་གི་སྒྲ་ཟ་གི་རེད། ཁ་ཊིང་། ཁ་ཊིང་། ཧི་ཊིང་ཟེར་ན་འདི་འདྲ་འདྲ་བོ་ཞིག་རྒྱག་གི་རེད། ད་འདི་ཁྱད་པར་མི་འདུག་ཁྱེད་ཚོ་ཨིན་ཇི་ག་རེ་གི་ཚིག་ཨིན་ཇི་ག་རེ་གི་གཞི་བཟུང་བྱ་རྒྱུ་ཡོད་ན་ད་ག་རང་བྱེད་པ་ར། དཔེར་ན་ད་དུང་འདི་མ་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་འདི་ནི་མ་ནག་པང་ད་དུང་མང་པོ་འདུག་ཨ། སྟོང་ཆ་མང་པོ་འདུག་ཨ། ངས་འདི་ནི་ཕར་འབྲི་གི་ཡིན་ད། སིཊ། སིཊ་ཟེར་དུས་སྡོད་པ་རེད་བ། ས་ལ་སྡོད་པ། ད་སྡོད་བཞིན་པ་ལ་སི་ཊིང་། ཨི་དེ་མཐའ་མཇུག་གི་ཊི་དེ་བསྐྱར་ཟློས་བྱས། སི་ཊིང་འདི་འདྲ་འདྲ་བོ་ཅིག་བྱས། དེ་ག་ནང་བཞིན་གྱི་ད་དུང་ཚིག་ཅིག་བྲིས་པ་ཡིན་ན་འདི་ནི་ཕར། སྟོབ། སྟོབ་ཟེར་ན་བཀག་པ་རེད་བ། སྟོབ་ཟེར་ན་བཀག་པ། དགག་པ། བཀག་པ། འདི་འདྲ་རེད། ཨ་ནི་ད་གལ་སྲིད་འདི་ལ་བཀག་བཞིན་པ། སི་ཊོ་པིང་། འདི་ལ་འདི་འདྲའི་བཞིན་བྲིས་ཡ་རེད། སི་ཊོབ་ཟེར་དུས་ཚིགས་བཅད་གཅིག་ཅན་གྱི་ཚིག་ཡིན་པ་ལ་མཇུག་གུ་དེ་ལ་དབྱངས་གཅིག་དང་གསལ་བྱེད་གཅིག་འདུག་བ། ཨ་ནི་འདི་ལ་འདི་གི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས་ནས་སི་ཊོ་པིང་ཟེར་ནས་བཀག་བཞིན་པ་འདི་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཚིག་ད་དུང་དཔེ་མཚོན་ཅིག་ཞུ་བ་ཡིན་ན་སུའིམ། སུའིམ་ཟེར་དུས་ང་ཚོ་ག་རེ་ཆུ་རྐྱལ་རྒྱག་པ། ཆུ་རྐྱལ་རྒྱག་པ་ལ་སུའིམ་བྱས། ད་ཆུ་རྐྱལ་རྒྱག་བཞིན་པ། སུའི་མིང་། སུའིམ། སུའི་མིང་འདི་འདྲ་ཆགས་ཀྱི་ཡོད་རེད། རེད་བ། སུའིམ་ཟེར་དུས་ཚིགས་བཅད་གཅིག་ཅན་གྱི་ཚིག་བྱས། མཇུག་གུ་དེ་ལ་དབྱངས་གཅིག་དང་གསལ་བྱེད་གཅིག་འདུག་བ། འདི་འདྲ་གི་ཚིག་ལ་ག་རེ། ཨ་ནི། མཇུག་གུ་གི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས། དེ་ནས་ing་བརྒྱབ། སུའི་མིང་། ཆུ་རྐྱལ་རྒྱག་བཞིན་པ། ཆུ་རྐྱལ་བཞིན་པ། འདི་འདྲའི་ཅིག་འདུག་བ། དེ་ག་ནང་བཞིན་ཡ་ད་དེ་རིང་ཁ་སང་ཨ་ནི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འགྲོ་བཞིན་པ་ར། ད་རྐང་རྩེད་སྤོ་ལོ་སུ་ཐོབ་ཀྱི་ཡོད་པ་ཡིན་ན་གལ་སྲིད་རྒྱལ་བ་དེ་ལ་ཝིན་ཟེར་གྱི་རེད། ཝིན། ད་ཐོབ་བཞིན་པ་རྒྱལ་བཞིན་པ་ག་ལབ་ཀྱི་རེད་ཟེར་ན། ཝི་ནིང་ལབ་ཀྱི་རེད་བ། དེ་ནི་ཨེན། འདི་རེད་དོ། ཚིགས་བཅད་གཅིག་ཅན། གསལ་བྱེད་བར་དབྱངས་གསལ་བྱེད་རེད་དོ། ད་འདི་ལ་ནི་མཐའ་ཐུག་གི་གསལ་བྱེད་དེ་བསྐྱར་ཟློས་བྱས། ཨ་ནི་ING། ཝི་ནིང་རྒྱལ་བཞིན་པ། འདི་ནི་འགྲོ་བྱེད་རེད། ཡ་ད་འདི་ལ་འདི་གི་དཔེ་མཚོན་ད་ག་རང་ཡིན། ད་འདི་ནི་མར་བསུབ་བཞག་པ་བྱས་ཡང་། འདི་ནི་མར་མང་པོ་ཞེ་དྲག་ཅིག་ཡོད་རེད་ཡང་། ནག་པང་དེ་ཆུང་ཆུང་མ་གཏོགས་མི་འདུག་བ། མ་བཏང་བ་ཡིན་ན་སྤྱིར་བཏང་ཆེན་པོ་ཞེ་དྲག་ཅིག་ཡོད་རེད། ངས་ཡི་གེ་འདི་བྲིས་འདུག་འཐོར་ཤུགས་པས་འཐོར་འགྲོ་གི་འདུག་བ། འདི་གསུམ་པ་དེ་བྱེད་ར་བ། ད་ཁྲིམས་བཞི་བ་དེ། ཁྱེད་ཚོ་མར་བྲིས་ཡ་ར་བ། སོ་སོ་སོ་གི་དེབ་ནང་ལ་བྲིས་བ། ད་བཞི་བ་དེ་ལ་ག་རེ་ཟེར་ན། ད་གིན་དེ་ལ་ཅིག་བཤད་སོང་། དེ་ལ་ཅིག་བཤད་སོང་། ད་དེ་ལ་ག་རེ་བཤད་སོང་། ཚིགས་བཅད་གཅིག་ཅན་གྱི་ཚིག་ཡིན་པ་ལ་འཇུག་སྒོ་དེ་ལ་དབྱངས་གཅིག་དང་གསལ་བྱེད་ཅིག་ཡོད་པ་ཡིན་ན། ཨ་ནི་འཇུག་སྒོ་གི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས་ནས་ING རྒྱབ་ལབ་སོང་། ད་ཚིག་འདི་འདྲ་རུ་ཚིག་འདི་འདྲ་རིགས་ཚང་མ་ལ་དེ་ག་རང་ཁྲིམས་དེ་དེ་ག་རེད་ཟེར་ན་དེ་ག་མ་རེད། ཁྲིམས་ད་འདི་འདྲ་ཁྲིམས་མི་སྐྱེ་བའི་གི་ཚིག་ཡོད་རེད། ད་འདི་ཡིན་པ་ལ་ཚིགས་བཅད་གཅིག་ཅན་ཡིན་པ་ལ་མཇུག་ལ་གསལ་བྱེད་ཅིག་དང་དབྱངས་ཅིག་ཡོད་པ་ལ་ཚིག་དག་ཆ་འདི་ཁྲིམས་མི་སྐྱེ་མཁན་འདི་མཇུག་དེ་ལ་W Y X། ད་ཚིག་ད་ག་རང་རེད། ད་ཚིགས་བཅད་གཅིག་ཅན་མཇུག་ལ་དབྱངས་གཅིག་དང་གསལ་བྱེད། ད་གལ་སྲིད་གསལ་བྱེད་འདི་གསུམ་པོ་གང་རུང་ཡོད་པ་ཡིན་ན། འདི་ལ་ཁྲིད་དོ། ཁྲིད་ཀྱི་ཚབ་ལ་འདི་གསུམ་པོ་གང་རུང་ཡོད་པ་ཡིན་ན། ཨ་ནི་ད་གིན་འདི་ཁྲིམས་དེ་འགྲོ་གི་མ་རེད། བསྐྱར་ཟློས་བྱེད་དགོས་མ་རེད། དཔེར་ན་འདི་ནས་ཕར་ངས་འདི་ནས་ཕར་ཚིག་དཔེ་མཚོན་ཅིག་ཞུ་བ་ཡིན་ན། མིགས། མིགས་ཟེར་བ་ན་ང་ཚོ་བསྲེ་བསྲེ་བཏང་བ། དཀྲུག་དཀྲུག་བཏང་བ། རྫས་སྦྱོར་བྱས། མིགས་ལབ་ཡོད་དོ། མིགས་ད་འདི་ད་མང་པོ་ཟིན་ཤེས་ཀྱི་རེད་བ། མིགས། ཨ་ནི་བསྲེ་བཞིན་པ་ལ་བ་མིག་སིང་ལབ་འདུག་ད་ད་གིན་འགྲོ་རིགས་པ་དེ་ཁྱེར་ནས་མཇུག་ལ་དབྱངས་གཅིག་དང་གསལ་བྱེད་ཅིག་འདུག་ས། གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས། དེ་ནི་ING རྒྱབ་དགོས་དགོས་ས་རེད། དེ་འདྲ་མ་རེད། མཇུག་གུ་དེ་ལ་འདི་ཚིག་འདི་ཡི་གེ་གསུམ་པོ་དེ་གང་རུང་ཡོད་ན་བྱེད་དགོས་དགོས་མ་རེད། དཔེར་ན་འདི་གསུམ་པོ་ནང་ནས་X འདུག་བ། དེ་འདི་ལ་གས་ཀྱང་མ་བྱེད་པ་བྱས་རང་འཇགས། མིག་སིང་འདི་ལ་གོམ་པ་དང་ང་ཚོ་ཁྲིམས་དང་པོ་དེ་ལ་ནི་བསུབ་དགོས་ཀྱི་ཡོད་བ། གཉིས་པ་དེ་ལ་ནི་བསྐྱར་ཟློས་བྱེད་དགོས་ཀྱི་འདུག་བ། གསུམ་པ་འདི་ལ་ཡིན་ན་བསྐྱར་ཟློས་བྱེད་མ་དགོས་པ་བྱས། བསུབ་ཡང་མ་དགོས་པ་བྱས། རང་འཇགས་བྲིས། ད་ཁ་ཐུག་ཚིག་ཁོ་རང་དམར་ཆེན་དེ་ག་ན་ཁ་ཐུག་བྲིས་ཡ་དེ་རེད། མིག་སིང་བྱས་དང་X དེ་འགྲོ་སོང་། ཨ་ནི་དེ་ག་ནང་བཞིན་གྱི་ཧ་གོ་བ་ལ་ཤེས་པ་ལ་ནོ་ལབ་ཀྱི་རེད་བ། ནོ། འདི་སྒྲ་མེད་ཡིན་པ་ནོ་ལབ་འདུག་ཤེས་བཞིན་པ་ཧ་གོ་བཞིན་པ་ལ་རྟོགས་བཞིན་པ་ལ་ནོ་ཝིང་ལབ་འདུག་ད་ནོ་ལབ་འདུག་ཚིགས་བཅད་གཅིག་ཅན་རེད། མཇུག་དེ་ལ་དབྱངས་གཅིག་དང་གསལ་བྱེད་གཅིག་འདུག་ད་གསལ་བྱེད་བསྐྱར་ཟློས་བྱེད་དགོས་རེད་ཟེར་ན་འདི་གི་ཁྲིམས་ཀྱི་བག་ཆགས་དེ་བཟུང་ནས་འགྲོ་ཡ་མེད་པ་བྱས། འདི་ལ་འདི་གི་རང་འཇགས་ཡིན་པ་ལ་འདི་ལ་ཡི་གེ་འདི་གསུམ་པོ་གང་རུང་ཡོད་དུས་ཨ་ནི་བསུབ་མ་དགོས་པ་བྱས། བསྐྱར་ཟློས་བྱེད་མ་དགོས་པ་བྱས། རང་འཇགས་ING བརྒྱབ་ནས་འགྲོ་ཡ་དེ་བྱས། སྟབས་བདེ་མོ། ནོ་ཝིང་ཧ་གོ་བཞིན་པ་རེད་བ། དེ་ག་ནང་བཞིན་གྱི་ད་དུང་དཔེ་མཚོན་ཅིག་ཞུ་བ་ཡིན་ན། ཡ་ད་Y ལ་ཞུ་གི་ཡིན། ད་W དེ་ཚིག་འགྲོ་སོང་ཨ། དེ་བྱས་X དེ་འགྲོ་སོང་ཨ། ད་གལ་སྲིད་Y དེ་འགྲོ་བཞིན་ན་དཔེར་ན་ཕེས། ཕེས་དེ་སྤྲོད་པ་རེད་བ། དེ་ནང་ནས་ད་དུང་སྒོར་མོ་སྤྲོད་པ་ལ་ཤུགས་ཆེན་པོ། གུ་གལ་ཕེ་ལ་ཡང་དེང་སང་ང་ཚོ་ཇི་ཕེ་ལབ་ཀྱི་འདུག་ཇི་ཕེ་ཟེར་དུས་གུ་གལ་གྱི་པེ་ཤ་སྤྲད་བྱེད་རེད་བ། གུ་གལ་གྱི་པེ་ཤ་སྤྲད་བྱེད་དེ་ཇི་ཕེ། ཕེ་ཟེར་དུས་ད་འདི་ལ་ཡང་དབྱངས་A རིང་བ་རེད་ད། ད་འདི་གི་ད་འདི་ནི་མ་ངོ་སྤྲོད་ཞུ་གི་མེད། ད་ཁྱེད་རང་ཚོ་དབྱངས་A གི་འདི་སློབ་ཚན་ནང་ལ་གཟིགས་ཨ། ཕེ་A ཟེར་དུས་དབྱངས་རིང་བ་རེད་ད། ད་འདི་ལ་གལ་སྲིད་སྒོར་མོ་སྤྲོད་བཞིན་པ་འགྲོ་ཞིག་ལབ་པ་ཡིན་ན། ཨ་ནི་རང་འཇགས་ཚིག་འདི་དམར་ཆེན་ཁོ་རང་དག་ཆ་ག་རེ་ཡོད་པ་དེ་ཤར་རྐྱང་བྲིས། ཆ་ཚང་པ་ཅིག་བསུབ་མ་དགོས་པ་ཅིག་བསྐྱར་ཟློས་བྱེད་མ་དགོས་པ་ཅིག་རང་འཇགས་བྲིས། དེའི་མཇུག་གོ་དེ་ལ་ING བརྒྱབ་བཞག་པ་ཡིན་ན་སྤྲོད་བཞིན་པ། འགྲིག་ཚར་བ་རེད། སྟབས་བདེ་མོ་ཞེ་དྲག་ཞིག་འདུག་དེ་ག་ནང་བཞིན་གྱི་ང་ཚོ་བཤད་པ་སྐད་ཆ་བཤད་པ་ལབ་པ་དེ་ལ་སེ། འདི་ཚིག་གཉིས་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཐོག་གི་ཚིག་ལན་འཇལ་གྱི་གསལ་བྱེད་ཡི་གེ་ཕུ་སི་འདི་གཉིས་མ་གཏོགས་ཁྱད་པར་ཡོད་མ་རེད། སེ། གལ་སྲིད་བཤད་བཞིན་པ་ལབ་བཞིན་པ་ལ་སེང་བྱས། སྟབས་བདེ་མོ་ཞེ་དྲག་ཞིག་འདུག་འདི་སྟབས་བདེ་མོ་ཞེ་དྲག་ཞིག་ད་འདི་ཡིན་གཅིག་མིན་གཅིག་ཀླད་པ་ནང་ལ་ཉར་དགོས་ཀྱི་ཡོད་རེད་ད། མ་ཉར་བ་ཡིན་ན་འཁྲུལ་ཉེན་ཡོད་རེད། འདི་ནང་ལ་ག་ལ་སོང་། ཚིགས་བཅད་གཅིག་ཅན་མཇུག་དེ་ལ་དབྱངས་གཅིག་དང་གསལ་བྱེད་ཅིག་ཡོད་པ་ཡིན་ན་གསལ་བྱེད་དེ་བསྐྱར་ཟློས་བྱས་ནས་ING བརྒྱབ་ཟེར། འདིའི་གི་ཁྲིམས་མི་འཁྱེར་མཁན་དེ་འདི་གསུམ་རེད། འདི་ནང་ལ་འདི་འདྲའི་གི་ཚིག་ཡིན་པ་ལ་མཇུག་དེ་ལ་འདི་གསུམ་པོ་གང་རུང་ཡོད་ན་འདི་ཁྲིམས་དེ་འགྲོ་གི་མ་རེད། འདི་འདྲ་འགྲོ་བྱེད། རེད་བ། ཡ་ད་འདི་ཡང་གསུམ་པ་བྱས། ད་ང་ཚོ་འདིའི་མཇུག་གོ་དེ་ལ་ལྔ་པ་དེ། ད་ང་ནག་པང་ཆུང་ནས་ཚིག་མང་པོ་འབྲི་ས་འགྲོ་གི་མི་འདུག་ཁྱེད་ཚོ་ཡིས་ད་འདི་དྲན་པ་ཡག་པོ་ཞིག་བཞག་ཤེས་ད་འགྲིག་གི་རེད་བ། ད་དེ་ལྔ་པ་དེ་ཏོག་ཙམ་དཀའ་ལས་འདྲ་བོ་ཞིག་ཡོད་རེད། རེད་བ། ལྔ་པ་དེ་ལ་དཀའ་ལས་འདྲ་བོ་ཞིག་རེད། དཔེར་ན། ཚིག་དེ་རེད་མ། འདི་རེད། འཇུག་སྒོ་དེ་ལ། དབྱངས་གཅིག་དང་གསལ་བྱེད་གཅིག་ཡོད་པ་བྱས། ཚིག་གི་མཇུག་དེ་ལ་དབྱངས་གཅིག་དང་གསལ་བྱེད་གཅིག་ཡོད་པ་བྱས། ཚིག་དེ་ཚིགས་བཅད་གཅིག་ཅན་གཉིས་ཅན་གསུམ་ཅན་ག་རེ་ཡིན་ད་མང་མཐའ་གཉིས་དགོས་ཀྱི་རེད། ཉུང་མཐའ་ལ་ད། གཅིག་ཡོད་ན་འདི་ཁྲིམས་དང་འགྲིག་མ་རེད། ད་འདི་ལ་དཀའ་ལས་ག་རེ་ཡོད་རེད་ཟེར་བ་ན་དཔེར་ན་འདི་ཚིག་འདི་ཡག་པོ་ཞིག་ཀློག་མ། admit འདྲ་ཞིག་ལབ་པ་ན་ཚིག་འདི་ཀློག་སྟངས་ནོར་རེད། འདི་ཚིག་འདི་ལ་ཚིགས་བཅད་ག་ཚོད་རེད། ཚིགས་བཅད་གཉིས་ཅན་རེད། ཚིགས་བཅད་གཉིས་ཅན་ལ་དོན་ང་ཚོ་ག་རེ། རྩོལ་བ་ག་ཚོད་དགོས་ཀྱི་ཡོད་རེད། ཚིག་དཔེར་ན་ཚིགས་བཅད་དང་པོ་དེ་ཤུགས་ཆེ་ཡ་ཅིག་གཉིས་པ་དེ་ག་ལེ་ཀློག་དགོས་ཡ་ཅིག་དང་ཚིག་ཁ་ཤས་ན། དང་པོ་དེ་ག་ལེ་ཀློག་ཕྱི་མ་དེ་ལ་ཤུགས་ཆེ་ཡ་ཀློག་དགོས་ཡ་ཅིག་ཡོད། འོ་དེ་འདྲ་གི་སྐད་ཆ་དེ་རེད། ད་དེ་ལ་ཡིན་ན་ག་ལ་སོང་། ཚིགས་བཅད་ག་རེ་ཟེར་ན་འཇུག་སྒོ་དེ་ལ་དབྱངས་གཅིག་དང་གསལ་བྱེད་ཅིག་ཡོད་པ་བྱས། ཨ་ནི་ཚིག་དེ་ཀློག་དུས་དང་པོ་དེ་ལྷོད་ལྷོད་བྱས་མཇུག་དེ་ལ་ཨ་ནི་ཤུགས་ཆེ་ཡོད་པ་ཡིན་ན། དང་པོ་ཙམ་མིན་ད་མཐའ་མཇུག་དེ་ལ་ཤུགས་ཆེ་ཡོད་པ་ཡིན་ན་ཨ་ནི་འདི་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རང་གཅིག་ག་རེ་ཟེར་ན་འདི་དེ། T དེ་ག་རེ་ཟེར་ན་བསྐྱར་ཟློས་བྱས་ནས་ཡང་རང་འཇགས་བྲིས་ཡ་རེད། བསྐྱར་ཟློས་བྱས་ནས་རེད་བ། དཔེར་ན་ད་admit ཟེར་དུས་ང་ཚོ་སློབ་གྲྭ་ལ་ང་ཚོ་ཕྲུ་གུ་སློབ་གྲྭ་དེ་ལ་ཕྲུ་གུ་བཏང་པ་ཡིན་ན་ཕྲུ་གུ་དེ་ལ་དང་པོ་ཐོ་འགོད་བྱེད་དགོས་ར། དེ་ཐོ་འགོད་བྱེད་དགོས་ལ་admit ཟེར་གི་རེད། དེ་ག་ནང་བཞིན་གྱི་ན་ཚ་བརྒྱབ་ནས་ནད་པ་ཆགས་དུས་སྨན་ཁང་ལ་འགྲོ་དུས་ཐོ་འགོད་བྱེད་དགོས་ར། དེ་ལ་admit ཟེར་གི་རེད། ད་admitting འདྲ་ཞིག་ལབ་ན། ཐོ་འགོད་བྱེད་བཞིན་ཡོད་འདྲ་ཞིག་ལབ་པ་ཡིན་ན། E དེ་བསྐྱར་ཟློས་བྱེད་དགོས་རེད། ག་རེ་བྱས་ནས་ལབ་ན་འདི་ཚིག་དེ་ལ་admit ཀློག་སྟངས་དེ་མ་རེད། admit། admit ཟེར་ན་འདི་ལ་རྩོལ་བ་ཆུང་བ་བྱས་འདི་ལ་རྩོལ་བ་ཤུགས་ཆེ་འགྲོ་དགོས་ཀྱི་ཡོད་རེད། ད་འདི་འདྲའི་གི་རིགས་ལ། ཚིགས་བཅད་ཐ་མ་དེ་ལ་རྩོལ་བ་ཤུགས་ཆེ་ཡོད་པ་ཡིན་ན་ཨ་ནི། མཐའ་མཇུག་གི་དེ་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། admitting རེད་བ། དེ་ག་ནང་བཞིན་གྱི་ཚིག་དཔེར་ན་འགོ་བརྩམས་པ་ལ། begin དེ་འདྲ་ཞིག་ཀློག་ཡ་མ་རེད་བ་ཚིག་དེ། འདི་ཚིག་དེ་begin འདྲ་ཞིག་ཀློག་ན་ཚིག་དེ་ཀློག་སྟངས་ཁོ་རང་ནོར་རེད། begin ཀློག་སྟངས་ནོར་རེད། འདི་ཚིག་དེར་ག་ལབ་རེད། begin། B དེ་ཤུགས་ཆུང་བ་ལབ། B འདི་ཚིགས་བཅད་གཉིས་ཅན་རེད་དོ། begin། begin། B འདི་ཤུགས་ཆུང་བ་ལབ། gin འདི་ཤུགས་ཆེ་ལབ་པ་ན་ཚིག་དེ་ཀློག་སྟངས་ཏག་ཏག་ཞིག་བསྡད་ཀྱི་ཡོད་རེད། འདི་ལ་begin ཟེར་དུས་འགོ་བརྩམས་པ་རེད་བ། ད་འགོ་བརྩམས་བཞིན་པ་ལ། begin འདི་N འདི་ཚར་གཉིས་བྲིས། beginning འགོ་བརྩམས་བཞིན་པ། དེ་འདྲ་ཅིག་དེ་ག་ནང་བཞིན་གྱི་ང་ཚོ་དྲན་པ་བརྗེད་པ་ལ་forget། forget། forget ཟེར་དུས་དྲན་པ་བརྗེད་པ། ད་འདི་ལ་ཡིན་ན་forget འདི་ནི་ལུང་མ་ར། forget། forget། for དེ་ཤུགས་ཆུང་བ་བྱས། get དེ་ཤུགས་ཆེ་ལབ་ཀྱི་རེད་བ་ང་ཚོ་ཚིག་གཅིག་འདི་ན་འདི་ལ་གལ་སྲིད་དྲན་པ་བརྗེད་བཞིན་པ་འདྲ་བྱས་ན། ད་ཁོ་དེང་སང་ཀློག་ཤ་ཞེ་དྲག་བྱེད་ཀྱི་མི་འདུག་སྔོན་མ་ཡི་གེ་སྦྱངས་ཚར་བ་ཞེ་དྲག་སྦྱང་གི་མི་འདུག་དྲན་པ་བརྗེད་བཞིན་པ་ཡིན་གྱི་རེད་ད། forgetting། forgetting འདི་T དེ་བསྐྱར་ཟློས་བྱས་རེད། འདི་བྱས། ད་འདི་ལ་ནི་ཀློག་སྟངས་ཏོག་མ་ཤེས་པ་ཡིན་ན་ཡང་དཀའ་ལས་ཡོད་རེད། འདིའི་བྱས་རེད་བ། ད་འདི་རྗེས་ལ་ང་ཚོ་དྲུག་པ་དེ། ཁྲིམས་དྲུག་པ་དེ། ཚིག་གཅིག་ལ་མཇུག་ལ་ING ཡོད་པ་ཡིན་ན་ད། ING ཡོད་རྒྱུ་གི་ཚིག་དཔེར་ན། མི་གྲོངས་པ་ལ། die། die ལབ་ཡོད་ར། ད་གལ་སྲིད་གྲོངས་བཞིན་པ་ལ་ཡིན་ན། འདི་ལ་ག་ལབ་དགོས་ཟེར་ན་འདི་འདྲའི་གི་ཚིག་ལ། མཇུག་དེ་ལ་IE འདུག་ཨ། IE ཡོད་པའི་གི་ཚིག་དེ་ལ་མཇུག་ལ་IE ཡོད་པའི་གི་ཚིག་དེ་ལ་ING གཉིས་ཆ། IE གཉིས་ཆ་ཕར་བསུབ་བྱས། འདི་ལ་Y བརྒྱབ། འདི་གཉིས་ཆ་གི་ཚབ་ལ་Y བརྒྱབ། དེ་ནས་ING རྒྱག་དགོས་རེད། dying གྲོངས་བཞིན་པ། འདི་འདྲ་ཞིག་གྲོངས་བཞིན་པ་འདྲ་ཞིག་དེ་ག་ནང་བཞིན་གྱི་ང་ཚོ་ག་རེ། རྫུན་མ་བཤད་པ། lie ཟེར་གྱི་རེད་བ། གལ་སྲིད་རྫུན་མ་ཤོད་བཞིན་པ་ལ་LYING བྱ་དགོས་ཀྱི་རེད། འདིའི་ཚིག་འདི་ལ་ད་ལྟ་IE འདུག IE དེ་ཕར་བསུབ། འདིའི་གི་ཚབ་ལ་Y ཅིག་བརྒྱབ། དེ་ནས་ING རྒྱག་དགོས་རེད། lying རྫུན་མ་ཤོད་བཞིན་པ་འདྲ་ཞིག་ར། དེ་ག་ནང་བཞིན་གྱི་ང་ཚོ་བསྡམས་པ་ལ། ཐག་པའི་གི་བསྡམས་པ་ལ་tie ལབ་ཀྱི་འདུག tie། tie། tie ཟེར་ན་ང་ཚོ་ད་སློབ་གྲྭར་འགྲོ་དུས་ཡང་འདི་ལ་ད་བོད་སྐད་ཐོག་ན་ག་ལབ་ཡོད་ཤེས་ཀྱི་མི་འདུག་འདི་ལ་དམ་བཅའ་ཞིག་འདུག་ཨ། སློབ་གྲྭ་ཚོ་ལ། འདི་ལ་tie ཟེར་གྱི་རེད། དེ་ཁོ་རང་དམ་བཅའ་འདི་ལ་tie། ཨ་ནི་སྤྱིར་བཏང་དེ་བྱ་ཚིག་རེད། tie ཟེར་དུས་བསྡམས་པ། ད་གལ་སྲིད་བསྡམས་བཞིན་པ་ལ་TYING རྒྱག་དགོས་རེད། DIE འདི་གི་ཚབ་ལ་Y བརྒྱབ། དེ་འདྲས་རྒྱག་དགོས་རེད་མ་གཏོགས་པས་TIEINE འདུག་སེ་རྒྱག་རྒྱུ་རྩ་རང་ནས་མེད་རེད། ནོར་བ་རེད། རྦད་དེ་རྦད་དེ་ནོར་བ་རེད། བྱས་སོང་ཨ། གསལ་པོ་བྱས་སོང་ཨ། འདི་དེ་ སྟབས་བདེ་མོ་འགྲོ་ཞིག་རེད། ད་འདིའི་མཇུག་བ་དེ་ལ་ང་ཚོ། བྱ་ཚིག་མཇུག་གུ་མཇུག་གུ་དེ་ལ་ཨི་ཨི་ཡོད་རྒྱུ། ཨི་གཉིས་ཡོད་རྒྱུ། དེ་ག་ནང་བཞིན་གྱི་ཝའི་ཨི་ཡོད་རྒྱུ། ཨ་ནི་ཨོ་ཨི་ཡོད་རྒྱུ། དེ་ཚོའི་རིགས་ལ་ཨ་ནི། For verbs and not remove the e. དེ་ནས་ལབ་ན་ཨ་ནི་ཁྱེད་རང་གིས་ད་གིན་ང་ཚོ་ག་ལ་རེད། ཐོག་ཚིག་དང་པོ་དེ་ལ་ག་ལ་རེད། མཇུག་གི་དབྱངས་ཡིག་བེད་སྤྱོད་མེད་རྒྱུ། ཨི་བེད་སྤྱོད་མེད་པའི་གི་རིགས་ལ་ཨི་དེ་ཕར་བསུབས་ནས་ཨའི་ཨེན་ཇི་སྦྱར་དགོས་རེད་ལ། ད་འདི་ཚོ་དེ་འདྲ་རིགས་ཡོད་པ་ན་མཇུག་གུ་མཇུག་གུ་དེ་ལ་ཨི་གཉིས་མཉམ་དུ་ཡོད་རྒྱུ། ཡང་མིན་ན་ཝའི་ཨི་ཡོད་རྒྱུ། ཡང་མིན་ན་ཨོ་ཨི་ཡོད་པ་ཡིན་ན་ཨ་ནི་དེ་ལ་ད་གིན་ནང་བཞིན་གྱི་བསུབ་དགོས་ཀྱི་མ་རེད། རང་འཇགས་བཞག་དགོས་རེད། དཔེར་ན། ཚིག་འདི་འདྲ་འགྲོ་ཅིག་ལ་ཧྥི་རི་འགྲོ་ཅིག་ཧྥི་རི་འདི་ད་ཧྥི་རི་ལ་དོན་དག་གཉིས་ཡོད་རེད་བ། རིན་མེད་ལ་ནི་མིང་ཚིག་ཡང་རེད། བྱ་ཚིག་ཨ་ནི་རིན་མེད་བཏང་བ་ལ་རེད། ཨ་ནི་རིན་མེད་བཏང་བ་དེ་ག་ནང་བཞིན་གྱི་རང་དབང་སྤྲོད་པ་འདི་ལ་ཧྥི་རི་ལ་ཡིན་རེད། ད་རང་དབང་སྤྲོད་བཞིན་པ་རང་དབང་ལྷོད་བཞིན་པ་ལ་ཧྥི་རིང་ལབ་དུས་ད་ད་གིན་གྱི་གོ་སྐབས་ལ་ཟིན་ནས་འདི་ལ་དབྱངས་ཨི་གཉིས་འདུག་ཨ། འདི་དང་པོ་དེ་ང་ཚོ་འདི་དང་པོ་འདི་མ་གཏོགས་བེད་སྤྱོད་བཏང་གི་ཡོད་མ་རེད་བ། ཨི་རིང་པོ་རྒྱག་ཧྥི་རི་ལ་ནི་ད་འདི་བེད་སྤྱོད་མི་འདུག་ཨ། ད་འདི་བསུབ་དགོས་ཀྱི་རེད་དྲན་པ་ཡིན་ན། དེ་ནས་མ་རེད། ཨི་གཉིས་མཉམ་དུ་ཡོད་དུ། FREEING ཟེར་ན་རང་འཇགས་བྲིས་དགོས་ཀྱི་ཡོད་རེད། མ་བསུབ་ཨ། བཞག་ལ་དེ་ཧྥི་རིང་། ཧྥི་རིང་ལ་ཡིན་རེད་བ། འདི་འདྲའི་ཅིག་དེ་ག་ནང་བཞིན་གྱི། དེ་ག་ནང་བཞིན་གྱི་ཚིག་གཞན་པ་ཞིག་ག་རེ་འདུག་ཟེར་ན། ད་འདི་ལ་ཨ་ནི་ཚིག་ཞེ་དྲག་མང་པོ་མི་འདུག་དེ་ག་རང་བྱས། དཔེ་མཚོན་རྗེས་མ་ང་ཚོ་འདི་ནི་མཆན་གྱི་ནང་ལ་ངས་འདི་ནས་དཔེ་མཚོན་ཞུ་གི་ཡིན། འདི་བྱས་དེ་ནི་ཨོ་ཚིག་གཅིག་བྲིས་ན་ཨོ་ཨི་དེ་དཔེ་མཚོན་རེ་རེ་ཞུ་ན་འགྲིག་གི་འདུག་དཔེར་ན། HOE ཧོའུ་འགྲོ་ཞིག་ར། ཧོའུ་ཧོའུ་འགྲོ་ཞིག་རེད་ན་འདི་ལ་ING རྒྱག་དུས། ཧོ་ཨིང་འགྲོ་ཅིག་འདི་འདྲ་ཞིག་རྒྱག་དགོས་ཀྱི་རེད་མ་གཏོགས་འདི་ཨི་དེ་བསུབ་དགོས་ཀྱི་མ་རེད། འདི་འདྲ་ཅིག་དེ་ག་ནང་བཞིན་གྱི་ཝའི་ཨི་འགྲོ་ཞིག་ཌའི། ཌའི་འགྲོ་ཞིག་འདི་གི་བྱེད་བཞིན་འདི་རྒྱབ་པ་ཡིན་ན་ING འདི་འདྲ་ཞིག་རྒྱག་དགོས་རེད་མ་གཏོགས་ཨི་དེ་བསུབ་ཡ་ཡོད་མ་རེད་ལ། འདི་ཨི་བེད་སྤྱོད་མི་འདུག DY ཌའི་ཟེར་དུས་ཨི་དེ་བེད་སྤྱོད་མི་འདུག་ཡིན་ན་བསུབ་ཡ་ཡོད་མ་རེད། འདི་འདྲ་ཅིག་ད་དེའི་རྗེས་ལ་ཁྲིམས་བརྒྱད་པ་དེ་ལ་བ། For verbs ending in the consonant plus vowel plus two rules apply. ད་འདི་ལ་འདི་རེད། ཚིག་གི་མཇུག་དེ་ལ། དཔེར་ན་ཚིག་གི་མཇུག་དེ་ལ་ར། འདི་འགྲོ་ཞིག་བྱས། གསལ་བྱེད་ད་འདི་ལ་ང་ཚོ་བོད་ཡིག་བྲིས་ཀྱི་ཡིན་ད། གསལ་བྱེད་བྱས། དེ་ནས་གསལ་བྱེད་བྱས། དེ་ནས་འདིའི་རྗེས་ལ་ད་དུང་དབྱངས་ཡིག་ཡོད་བྱས། དེ་ནས་འདིའི་རྗེས་ལ་ཨ་ནི་ཨེལ་ཡོད་པ་ཡིན་ན་དེ་འདྲ་གི་ཚིག་ལ། ད་དཔེར་ན་ཚིག་ཅིག་དཔེ་མཚོན་ཞུ་བ་ཡིན་ན། TRAVEL རེད་བ། འདི་འགྲོ་ཚིག་ལ་བལྟ་བ་ཡིན་ན་དེ། གསལ་བྱེད་མཇུག་ལ་ལ་གོ་ར་ད་མཇུག་ལ། འོ་མཇུག་ལ་འདི་ནི་ཡར་བརྩི་དགོས་ར། འདི་ནི་ཡར་བརྩི་དུས་ད་ཨེལ་འདུག་ཨ། དེ་ནི་དབྱངས་འདུག་ཨ། དེ་ནི་གསལ་བྱེད། V འདུག་ཨ། V གསལ་བྱེད་ར། ཊེ་རེ་ཝལ། ད་དེ་འདྲ་འགྲོ་ལ་ཡིན་ན་ཨ་ནི་ཁྲིམས་དེ་ག་རེ་ཟེར། ད་འདི་ལ་ཁྲིམས་སྣ་ཁ་གཉིས་ཡོད་རེད། ཨ་རི་གི་ཨ་རིའི་ལུགས་ཀྱི་ཨིན་ཇི་དང་ཨ་ནི་ཨིང་ལན་གྱི་ཨིན་ཇི་ཁོ་རང་གི་ལུགས་ཀྱི་ཨིན་ཇི་དེ་གཉིས་ཡོད་རེད། དཔེར་ན། ཨིན་ཇི་ཁོ་རང་གི་ལུགས་ལ་ཡིན་ན་འདི་མཐའ་མཇུག་གི་ཨ་ནི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱེད་དགོས་ཀྱི་རེད། དཔེར་ན་ཨིང་ལན་གྱི་ཨིན་ཇི་ལུགས་བྱས་པ་ཡིན་ན། ད་གལ་སྲིད་ཊེ་རེ་ཝལ་ཟེར་དུས་ག་རེ་ང་ཚོ་ཡར་མར་འགྲོ་བ་ར་འགྲིམ་འགྲུལ་བྱེད་པ་རེད་བ། ད་འགྲིམ་འགྲུལ་བྱེད་བཞིན་པ་ལ་འགྲུལ་བཞུད་བྱེད་བཞིན་པ་ལ་ཊེ་རེ་ཝེ་ལིང་ལབ་ཡོད་རེད་བ། ད་ཊེ་རེ་ཝེ་ལིང་གི་དག་ཆ་བྲིས་དུས་ཨ་རི་ག་རེ་ཟེར་ན་ཨ་རི་མ་རེད། ད་ཨིང་ལན་ཁོ་རང་གི་ལུགས་ལ་ཡིན་ན་ཨེལ་འདི་བསྐྱར་ཟློས་བྱེད་ཀྱི་རེད། དེ་འདི་ཨེལ་འདི་བསྐྱར་ཟློས་བྱས་ནས་ཊེ་རེ་ཝེ་ལིང་ལབ་ཀྱི་རེད། ཨ་རི་གི་ལུགས་ལ་ཡིན་ན་འདི་བསྐྱར་ཟློས་བྱེད་དགོས་ཀྱི་ཡོད་མ་རེད། རང་འཇགས་བྲིས་ན་འགྲིག་གི་རེད། ད་ཁྱེད་རང་ག་རེ་བྲིས་ན་འགྲིག་གི་ཡོད་རེད། ཡིན་ན་སློབ་གྲྭ་འགྲོ་ཞིག་ལ་ཡི་གེ་སྦྱང་དུས་ཁྱེད་རང་གི་ཨིན་ཇི་དེ་མགོ་ནས་མཇུག་བར་དུ་རྩོམ་ཞིག་བྲིས་པ་ཡིན་ན་དེའི་ནང་གི་བརྡ་སྤྲོད་དག་ཆ་ག་རེ་འགྲོ་བ་ཞིག་ན་དཔེར་ན་ཨིང་ལན་གྱི་ཨིན་ཇི་གཞི་བཟུང་བྱེད་ཀྱི་ཡོད་ན་དེ་རང་གི་ཨིན་ཇི་ཁོ་རང་རང་གི་གཞི་བཟུང་བྱེད་དགོས་ཀྱི་ཡོད་རེད། དེ་རང་བྱས་ནས་བྲིས། ཨ་རི་གི་ཨིན་ཇི་གཞི་བཞག་བྱེད་པ་ཡིན་ན་ཨ་ནི་ཨ་རི་གི་དག་ཆ་དེ་བྲིས། ད་རྒྱ་གར་ལུང་པ་ལ་ཡིན་ན་མང་ཆེ་བརྡ་སྤྲོད་ཚང་མ་དེ་ཨིང་ལན་གྱི་བརྡ་སྤྲོད་རེད་བ། འདི་བྱས་ནས་ཨེལ་དེ་བསྐྱར་ཟློས་བྱས་པ་ཡིན་ན་ཡག་ག་ཡོད་རེད་རེད་བ། འདི་ནི་གི་ཚིག་དཔེ་མཚོན་འདི་འདྲ་བྱས། དེ་ག་ནང་བཞིན་གྱི་ཚིག་ད་དུང་ཅིག་ཞུ་བ་ན། ག་རེ་ད་QUA། འདི་quarrel ཟེར་ན་ང་ཚོ་འདིར་ཁ་རྩོད་རྒྱབ་པ་རེད་བ། ད་འདི་ལ་ལྟ་ད། མཇུག་ལ་L་འདུག་བ། L། དབྱངས་ཡིག་འདུག་བ། དབྱངས་གསལ་བྱེད་འདུག་བ། གསལ་བྱེད་འདི་གི་སྡེ་ཚན་ནང་སླེབས་ཀྱི་འདུག་བ། ཨ་ནི་དེ་ག་ནང་བཞིན་གྱི་ཁ་རྩོད་རྒྱག་བཞིན་པ་ལ་quarreling། QUARRIO། RRELING། U རེད་ན་ནང་དུ་ING་བརྒྱབ་པ་ཡིན་ན་དེ་ཏག་ཏག་ཆགས་ཀྱི་ཡོད་རེད་ཁོ་རང་། འདི་འདྲ་ཅིག་བྱས། ཨོ་ཡ། ད་འདིའི་རྗེས་ལ་ང་ཚོ་གི་ཁྲིམས་མཐའ་མ་དེ་དགུ་པ་དེ། ད་དེ་རིང་གི་སློབ་ཚན་དེ་རིང་པོ་ཞེ་དྲག་ཅིག་ཆགས་ཡིན་ས་རེད་དགོངས་དག་ད་དགུ་པ་དེ་རེད། ད་ང་ཚོ་གི་ཁྲིམས་དགུ་པ་དེ་ལ་ད་འཇུག་སྒོ་དེ་ལ་E། འཇུག་སྒོ་དེ་ལ་ཚིག་ING། ING་མ་རེད་ད་C་ཡོད་པ་ཡིན་ན་རེད་བ། For verbs ending in C, we add K. དཔེར་ན། ཚིག་གི་མཇུག་དེ་ལ་C་ཡོད་པའི་གི་ཚིག་ཡོད་ད། དཔེར་ན་འདི་ནས་མར་ཚིག་ཅིག་ཞུ་བ་ཡིན་ན་རེད་བ། Frolic། Frolic་འདྲ་ཞིག་ལབ་པ་ཡིན་ན་འཇུག་སྒོ་དེ་ལ་C་འདུག་ཨ། ད་འདིའི་རྗེས་ལ་དཔེར་ན་frolic་ལབ་ན་དགའ་སྤྲོའི་ངང་ནས་རྩེད་མོ་འདྲ། སེམས་དགའ་དགའ་ངང་ནས་རྩེད་མོ་རྩེ་བ་དང་ག་རེ་བྱེད་པ། རྒྱུག་ཤར་གློད་པ་དང་དེ་འདྲ་ལ་frolic་ལབ་ཀྱི་རེད་ར། Frolic། ཨ་ནི་དེ་འདྲ་ལ་གལ་སྲིད་ING་རྒྱག་དགོས་ཀྱི་ཡོད་ན། FROLICT། ཨ་ནི་འདི་ལ་K་ཅིག་ཐེབས་པ་བྲིས། ཨ་ནི་ING་རྒྱག་དགོས་ཀྱི་རེད། Frolic། LIC། C་དེ་བྲིས་དགོས་རེད་ད། Frolic། C་དེ་བྲིས། ཨ་ནི་ING་རྒྱག་དགོས་རེད། Frolicking། དེ་འདྲ་ཅིག་བྱས། དཔེར་ན་ཚིག་ད་དུང་ཅིག་ཆ་མཚོན་པ་ཡིན་ན། Mimic། ཚིག་ད་འདི་སྐད་གྲགས་ཚ་བོ་རེད་བ། MI། Mimic། Mimic་འདྲ་ཞིག་ལབ་ན་འདི་ལ་C་འདུག་བ། Mimic་ལབ་ན་ང་ཚོ་གི་མི་གི་ལད་མོ་བྱེད་པ་རེད་བ། ལྷག་པར་དུ་གདོང་གི་རྣམ་འགྱུར་དང་གད་མོ་བགད་སྟངས་དང་དེ་ཚོ་ལད་མོ་བྱས་ནས་བྱེད་ཡ་ཞིག་འདུག་བ། འདི་ལ་mimic་ལབ་ཀྱི་རེད། ད་ག་ལ་mimicking། བྱེད་བཞིན་པ་ལ་ག་རེ་ཟེར་ན། ཨ་ནི་ལད་མོ་བྱེད་བཞིན་པ་ལ། གདོང་གི་རྣམ་འགྱུར་དེ་ཚོ་ལད་མོ་བྱེད་བཞིན་པ་ལ་mimicking་ལབ་འདུག MIMIC། ཨ་འདི་ལ་K་ཅིག་ཐེབས་པ་བརྒྱབ། Mimicking། Mimicking་ཟེར་ནས་འདི་ནས་འགྲོ་དགོས་རེད། འདི་ནས་འགྲོ་དགོས་རེད་བ། ད་དུང་ཚིག་ཅིག་དཔེ་མཚོན་ཞུ་བ་ན་panic། PANIC། Panic་ཟེར་ན་འཇིགས་སྣང་ལ་ཡང་ལབ་ཀྱི་རེད། འཇིགས་སྣང་སྐུལ་བ་ལ་ལབ་ཀྱི་རེད། ད་འཇིགས་སྣང་སྐུལ་བ་ལ་ད་བྱ་ཚིག་རེད་བ། དེ་ལ་གལ་སྲིད་འཇིགས་སྣང་སྐུལ་བཞིན་པ་ལ་དུ་PANIC། འདི་ལ་K་ཅིག་ཐེབས་པ་ནེམ། ING། Panicking། འཇིགས་སྣང་སྐུལ་བཞིན་པ་ལ། ད་དེ་འདྲ་རེད། ད་ཧ་གོ་སོང་། ད་ཁྲིམས་ད་དགུ་སླེབས་སོང་། དེ་ད་རྩ་བའི་གི་ཁྲིམས་དགུ་རེད། ཁྲིམས་དང་པོ་དེ་ད་དེ་ག་སེ་ཁྲིམས་ཅིག་རེད། ག་དུས་རྒྱག་དགོས་རེད་ལབ་དུས་བྱ་ཚིག་ལ་རྒྱག་དགོས་རེད། བྱ་བཞིན་གྱི་བྱ་ཚིག་ལ་རྒྱག་དགོས་རེད། ད་རྒྱབ་སྟངས་ག་རེ་རེད་ཟེར་ན། ཚིག་རྗེས་ནས་ཚིག་གི་ནང་ལ་E། མཐའ་མཇུག་གི་E་དེ་བེད་སྤྱོད་མེད་པ་ཡིན་ན། ཀློག་དུས་E་དེ་བེད་སྤྱོད་མེད་པ་ཡིན་ན་E་དེ་བསུབས་ནས་ཨ་ནི་ING་རྒྱབ། ཨ་ནི་ཚིགས་བཅད་གཅིག་ཅན་གྱི་ཚིག་མཇུག་ལ་U། ག་རེ་ཟེར་ན་དབྱངས་གཅིག་དང་ཨ་ནི་གསལ་བྱེད་ཅིག་ཡོད་པ་ཡིན་ན་གསལ་བྱེད་དེ་བསྐྱར་ཟློས་བྱས་ནས་ING་རྒྱབ། ཡང་འདི་རང་གི་ཚིག་ཡིན་པ་ལ་མཇུག་དེ་ལ་གསལ་བྱེད་འདི་གསུམ་པོ་གང་རུང་ཡོད་པ་ཡིན་ན་བསྐྱར་ཟློས་མ་བྱེད། ཚིག་དག་ཆ་ག་རེ་ཡོད་པ་ད་ག་རང་གི་མཇུག་ལ་ING་རྒྱབ་ལབ་ཡ་དེ་རེད། ཨ་ནི་admit། ད་ག་འགྲོ་ས་འདི་ལྔ་པ་དེ་ལ་ཡིན་ན་ང་ཚོ་གི་ག་རེ། ཚིགས་བཅད་ད་ཚིགས་བཅད་གཅིག་ཅན་ལ་མང་ང་དགོས་རེད། ད་གཉིས་ཅན་གསུམ་ཅན་དགོས་ཀྱི་རེད། འདི་མཐའ་མཇུག་མཐའ་མཇུག་དེ་ལ་ཨ་ནི་ཤུགས་བརྒྱབ་ནས་ཀློག་དགོས་ཀྱི་ཡོད་པ་ཡིན་ན་འདི་འདྲ་གི་ཚིག་དཔེར་ན་admit་འདྲ་ཅིག་དང་begin་འདྲ་དང་forget་འདྲ་ཅིག་ན། ཚིགས་བཅད་དང་པོ་དང་ད་གཉིས་པ་འདི་ཐོག་ལ་ག་ཚོད་ཡོད་པ་ནི་འདི་ཚོ་ཤུགས་ཆུང་ང་ཀློག་མཐའ་མཇུག་དེ་རང་ཤུགས་ཆེ་ཀློག་དགོས་ཡ་གི་རིགས་འདི་ཚོ་ལ་ཨ་ནི་འདི་དེ་མཐའ་མཇུག་གི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས་ནས་བྲིས་ཟེར། དེ་ནས་ཡང་ད་ལྟ་འདི་དེ་ག་རེ་ཚིག་གི་མཇུག་དེ་ལ་ING་ཡོད་པ་ཡིན་ན་ING་ཡོད་པ་ན་འདི་ING་གཉིས་ཆ་དེ་ཕར་བསུབས་ནས་འདིའི་ཚབ་ལ་Y་བརྒྱབ་དེ་ནི་བྲིས་དགོས་ཀྱི་རེད། Lying, tying འདི་འདྲ་བྱས། ད་ཡང་མཇུག་དེ་ལ་E་བེད་སྤྱོད་མེད་པའི་གི་སྡེ་ཚན་འདི་རེད་དེ། ཡིན་ནའི་མཇུག་ལ་E་ཡོད་སྟངས་དང་དེ་འདྲ་འགྲོ་བཞིན་པ་ནི་E་གཉིས་མཉམ་དུ་ཡོད་པ། Y་གཅིག་ལ་E་ཡོད་པ། U་གཅིག་ལ་O་གཅིག་ལ་E་ཡོད་པའི་གི་དེ་འདྲ་རིགས་ལ་ཨ་ནི་E་དེ་བསུབ་དགོས་ཀྱི་ཡོད་མ་རེད་ཟེར། རང་འཇགས་བཞག་དཔེར་ན་free, freeing, how, howing འདྲ་ཞིག་དེ་འདྲ་བཞག་དེ་ནི་ཁྲིམས་བརྒྱད་པ་དེ་ལ་ཚིག་ཁོ་རང་གི་མཇུག་ནས་ཡར་བརྩིས་དུས་L དབྱངས་གསལ་བྱེད་འདི་གསུམ་ཡོད་པ་འདི་འདྲ་ཅིག་ནས་ཡོད་པ་ཡིན་ན་ཨ་ནི་འདི་ལ་ཁྲིམས་གཉིས་ཡོད་པ་བྱས། ཨ་རི་གི་ལུགས་དང་ཨ་ནི་ཨིང་ལན་གྱི་ལུགས་གཉིས་བྱས། ཨིང་ལན་གྱི་ལུགས་པ་ཡིན་ན་མཐའ་མཇུག་གི་གསལ་བྱེད་ཀྱི་ཡི་གེ་དེ་བསྐྱར་ཟློས་བྱས་ནས་བྱས། ཨ་རི་གི་ལུགས་ལ་ཡིན་པ་ཡིན་ན་བསྐྱར་ཟློས་བྱེད་མ་དགོས་བྱས་རང་འཇགས་ING་རྒྱག་ཡ་དེ་རེད། ད་འདིའི་རྗེས་ལ་ང་ཚོ་གི་ ཐ་མ་ཐ་མ་དེ་ལ་ཚིག་གི་མཇུག་ལ་C་ཡོད་པ་ན་ཡི་གེ་C་ཡོད་ན་འདིའི་C་གི་རྗེས་ལ་ད་དུང་K་ཅིག་བརྒྱབ་ནས་དེ་ནས་ING་རྒྱབ་ཟེར། དེ་འདི་རང་རེད། ད། དེ་ནས་ING་རྒྱག་སྟངས་ཀྱི་ཁྲིམས་དེ་ད་ག་རང་རེད། ད་འདིའི་ནང་ལ་ད་ལྟ་ཁྲིམས་ཅིག་འདུག་ཨ། ཁྲིམས་མང་པོ་ཞིག་བསྐྱལ་ན་དཔེར་ན། ཚིག་དཔེ་མཚོན་འདྲ་ཞིག་དཔེར་ན། look་ཟེར་དུས་ལྟ་བ་རེད་བ། look་ཟེར་དུས་ལྟ་བ་ཡིན་དུས་ད་འདི་སྡེ་ཚན་ནང་ལ་སླེབས་སོང་ཡ། འདི་ནང་ལ་མི་འདུག་ཨ། འདི་ནང་ལ་མི་འདུག་འདི་ནང་ལ་མི་འདུག་འདི་ནང་ད་མེད་རེད་བ། འདི་ཚིགས་བཅད་གཅིག་བཞིན་རེད། འདི་ལ་ཚིགས་བཅད་མ་མཐའ་གཉིས་བཞིན་དགོས་རེད་བ། འདི་ནང་ནས་མི་འདུག་འདི་ལ་མི་འདུག་འདི་ལ་མི་འདུག་ཨ། འདི་ལ་ག་རེ་དགོས་འདུག་གསལ་བྱེད་དབྱངས་L་དགོས་འདུག 'L་ཁོ་རང་མི་འདུག་ཨ། འདི་ལ་ནི་མི་འདུག་ཨ། འདི་ལ་མཇུག་ལ་C་དགོས་རེད། འདི་ལ་ཚིག་གཅིག་འདུག་ཨ། དེ་look་ཟེར་ན་ལྟ་བ། look་ཟེར་ན་ལྟ་བ། ཨ་ནི་འདི་ལ་འདི་འདྲ་འགྲོ་ལ་རྒྱབ་དུས་ཨ་ནི་K་རྐྱང་དགོས་ཀྱི་མ་རེད་ན། ཚིག་གི་གསལ་བྱེད་ཀྱི་ཡི་གེ་དེ་ཐོད་པ་ཡང་རྒྱག་དགོས་མ་རེད། སུབ་ཡང་དགོས་མ་རེད། looking་ཟེར་ནས་ཁ་ཐུག་བཞག་དེ་འདྲ་ཚིག་མང་པོ་ཡོད་རེད། དབྱངས་གཉིས་མཉམ་དུ་ཡོད་རྒྱུ་དཔེར་ན། EE་ཡོད་རྒྱུ། OO་ཡོད་རྒྱུ། དཔེར་ན་book། book་ཟེར་ན་སྤྱིར་བཏང་དེབ་ལ་རེད། དེ་ག་ནང་བཞིན་གྱི་ང་ཚོ་འདི་བྱེད་པ་རེད་བ། དང་པོ་ནས་ཐོ་རྒྱབ་པ་དཔེར་ན། book a hotel་ལབ་དུས་ཨ་ནི་ང་མགྲོན་ཁང་ཞིག་ང་ཐོ་རྒྱབ་ནས་བཞག་རོགས་བྱེད་ཟེར། ང་དང་པོ་ནས་སོ་སོ་དང་པོ་ནས་མངགས་ཡ་བྱེད་པ་དེ་ལ་book་ལབ་ཀྱི་ར། ཨ་ནི་booking་འདྲ་ཞིག་ལབ་ན། hotel booking་འདྲ་ཞིག་དེ་འདྲ་ཞིག་ལབ་པ་ཡིན་ན། ཨ་ནི་དེ་ལ་འདི་ཚོ་འདི་ཁུག་གི་སྡེ་ཚན་ག་བ་རང་སླེབས་མི་འདུག་ཨ། མེད་ཟེར་དུས་ཨ་ནི་འདི་ཚོ་ལ་ཨ་ནི་འདི་འདྲ་རྒྱག་ཡ་རེད། ད་དཔེར་ན་དབྱངས་གཉིས་ཅན་གཉིས་དབྱངས་གཉིས་མཉམ་དུ་ཡོད་རྒྱུ་རིགས་མང་ཆེ་O་དང་E་གཉིས་མ་གཏོགས་ཡོད་མ་རེད་བ། ཞེ་དྲག་ཡོད་མ། འོ་དེ་འདྲའི་གི་ཚིག་ད་དུང་ཁྱེད་ཚོ་ཁ་ཤས་ཀྱིས་ཚེ་མཆན་ནང་ལ་རྒྱབ་རོགས་གྱིས། དེ་ནི་འདི་ཚོ་ལ་ཡང་སྦྱོང་བརྡར་མང་པོ་ཅིག་ཡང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 ་ཅིག་ད་གཙོ་བོ་དེ་ཨིན་ཇི་མང་པོ་ཀློག་མང་པོ་བྲིས། དེ་ནི་གོམས་གཤིས་ཐེབས་ཀྱི་རེད་མ་གཏོགས་ད་འདི་ཚོ་ད་ཁྲིམས་རང་རེད་བ། ད་ཨིན་ཇི་གི་སློབ་མཁན་དང་ད་འདི་ཚོ་གཏམ་བཤད་བྱེད་ཀྱི་འདི་ཚོ་ལ་མ་གཏོགས། ངས་འདི་སྔོན་མ་སློབ་གྲྭ་ལ་སྦྱངས་དུས་དེ་འདྲ་འགྲོ་བྱས་ནས་རྩ་ནས་སྦྱངས་མེད། ཚིག་ཁོ་རང་ཉི་མ་རེ་རེ་ཀློག་བྲིས། དེ་འདྲ་བྱས་ནས་ཁོ་རང་གོམས་གཤིས་ཐེབས་བསྡད་འདུག་ད་ཁ་སང་ངས་སློབ་ཁྲིད་བྱེད་དགོས་དུས་ཧོབ་ཐག་ལ་དོ་སྣང་བྱེད་ཀྱི་འདུག་དེ་ཁྲིམས་དེ་འདྲ་འགྲོ་ཅིག་སླེབས་ཡོང་གི་འདུག་དེ་འདྲ་བྱས་ད་དུང་ད་འདི་ནང་ལ་མ་འདུས་པ་ཁ་ཤས་ཡོད་སྲིད་པ་རེད། དེ་འདྲ་བྱས་དེ་ནི་དེ་རིང་གི་སློབ་ཚན་ད་ག་རང་ཡིན། ཏོག་ཙམ་སློབ་ཚན་རིང་པོ་ཆགས་སོང་། ཡིན་ནའི་སློབ་ཚན་ནི་མ་གཏོགས་མ་གཏུབ་མ་བཅོམ་ནས་ཡག་པོ་བཞིན་དུ་རིམ་པས་བཞིན་དུ་ག་ལེ་ག་ལེ་དེབ་ནང་ལ་ཐོ་རྒྱག་གི་རྒྱག་གི་བྱས་ནས་བྲིས་ནས་སྦྱངས་པ་ཡིན་ན་དེ་ནས་ཡག་པོ་ཤེས་ཀྱི་རེད། ལགས་སོ། དེ་ནི་དེ་རིང་གི་སློབ་ཚན་ད་ག་རང་ཡིན། ཐེངས་རྗེས་མའི་སློབ་ཚན་ནང་མཇལ་ཆོག་ལྷན་རྒྱས་སྐུ་ཁམས་བཟང་།